དགག་པའམ་དྲི་བ་དེ་ང་ཚོ་འདུག་སེ་བལྟས་པ་ཡིན་ན་མགོ་ནས་མཇུག་བར་དུ་ལ་ཡ། སྔ་འགྱུར་རྙིང་མ་པ་ལ་དམིགས་ཕུག་ནས། སྔ་འགྱུར་རྙིང་མ་པ་དེ་བཀག་དགོས་བསམ་ནས། ཅིག་ཏོག་ཙམ་བསམ་བློ་ངན་པ་འདྲ་པོ་འཆང་ཅིག་བྲིས་བཞག་པ་འདྲ་པོ་ཅིག་ཡོད་རེད། དེ་འདྲ་བའི་གི་ཡི་གེ་དམིགས་བསལ་ཅིག་བྲིས་ནས་དེ་ཅིག་ཁྱབ་བསྒྲགས་གནང་བཞག་པ་ཡིན་མིན་ན། མི་ཚོས་ཀྱི་ལྟ་སྟངས་ག་འདྲ་ཡོང་གི་ཡོད་མེད་དེ་ཁོང་གིས་མཁྱེན་གྱི་རེད། མི་རྒྱུད་དང་དེ་ག་ཅིག་མི་བླུན་པོ་ཅིག་མ་རེད། ཁོང་ཅིག་མཁྱེན་རྒྱ་ཡོད་མཁན་ཉམས་མྱོང་ཡོད་མཁན་དེ་འདྲ་ཅིག་མི་ཞིག་ཡིན་པ་ཡིན་དུས་ཙང་ད་ཁོང་གིས་འདི་འདྲ་ཅིག་ཡི་གེ་ཅིག་བྲིས་ནས་ཅིག་བཀྲམ་བཞག་ན། ཨ་ནི་མི་ཚོའི་ལྟ་སྟངས་ག་རེ་ཡོང་གི་ཡོད་པ་དེ་ཁོང་མཁྱེན་གྱི་རེད། དེ་འདྲ་ཡིན་དུས་བྲིས་པ་དང་མ་བྲིས་པའི་གི་ཁེ་དང་ཉེན་ཁ་དེ་གསལ་པོ་དེ་འདྲ་ཡོད་བཞིན་དུ་ད་དུང་ཡིན་ནའི་ཨུ་ཚུགས་བརྒྱབ་ནས་འབྲི་དགོས་ཡག་གི་རྒྱུ་མཚན་འདྲ་པོ་ཅིག་ངས་ཞེ་དྲག་མཐོང་མ་སོང་། ད་ཡང་ཅིག་དེ་འདྲའི་ཡང་ཁུངས་དག་ཅིག་ག་རེ་ཁུངས་བཙན་པོ་ཡོད་པའི་དཔང་རྟགས་གཞན་དག་བསྟན་ཡ་ཡོད་ན་ནི་ད་ངས་ཀྱི་ག་རེ་ཟེར་དེ་ལ་ཡང་རྒྱབ་སྐྱོར་མ་ཞུས་རང་ཞུས་རེད་བ། གཞན་མ་གཏོགས་ངས་ད་ལྟ་དེ་འདྲའི་གི་རྒྱུ་མཚན་གསལ་པོ་ཅིག་ངས་མཇལ་མ་སོང་། ད་ག་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་ནང་ད་གིན་གོང་དུ་ཞུས་པ་དང་མི་བསྐྱོད་རྡོ་རྗེ་ཁོང་གཤིས་ཀ་དམིགས་བསལ་ཡོད་མཁན་གྱི་བླ་མ་ཆགས། དེ་འདྲ་ཡིན་དུས་ལྟ་གྲུབ་ཀྱི་དགོངས་ཚུལ་གྱི་ཐད་ལ་ཡང་ལྟ་གྲུབ་འདྲ་མིན་གྱི་ཐོག་ལ་ཡང་ཅིག་བསམ་ཕོད་མཁན་བཤད་ཕོད་མཁན་དེ་འདྲ་ཅིག་གི་མི་ཅིག་ཆགས་ཏེ། གལ་སྲིད་དངོས་གནས་ཁོང་གིས་རྙིང་མའི་དགག་ཡིག་དེ་འདྲ་ཅིག་མཛད་ཡོད་པ་ཡིན་ན། ད་ངས་བྲིས་པ་ཡིན་བྱས་བྱས་ངོས་ལེན་གནང་གི་རེད་བསམ་དྲན། ག་རེ་ཟེར་གང་ལྟར་ཁོང་གསུང་རྩོམ་གཞན་དག་ནང་ལ་དགག་པ་སྐྱོན་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་རྙིང་མའི་དགག་ཡིག་དེ་ངས་བྲིས་པ་ཡིན་ཟེར་དངོས་གནས་བྱས་ན་ཁོ་རང་གི་གཤིས་ཀ་ལ་བལྟས་པ་ཡིན་ན་ངས་བྲིས་པ་ཡིན་ཟེར་ངོས་ལེན་གནང་གི་རེད་བསམ་དྲན། ད་རྒྱུ་མཚན་དེ་གོང་དུ་ཞུས་པའི་རྒྱུ་མཚན་དེ་ཚོ་དང་དེའི་སྒང་ལ་ད་དུང་ཡིན་པ་ཡིན་ན་ཡང་ང་ཚོ་རྒྱུ་མཚན་གཅིག་བསམ་བློ་ག་རེ་བཏང་ཡོད་རེད་ཟེར་ན། མི་བསྐྱོད་རྡོ་རྗེའི་སྔོན་ལ་ཡ་དཔེར་ན་ས་སྐྱ་པཎ་ཆེན་ས་སྐྱ་པཎྜི་ཏ་ཆེན་པོའི་གི་ས་སྐྱ་པཎྜི་ཏ་ཆེན་པོ་ལ་སོགས་པ་དེ་ཚོའི་གི་གྲུབ་མཐའ་གཞན་དག་ལ་ཡང་ཡོངས་གྲགས་ཀྱི་ཐོག་ནས་དངོས་སུ་ཐོན་ནས་དགག་པ་ཤུགས་ཆེན་པོ་གནང་ཡོད་རེད། ད་དེ་མཁས་པ་འདི་འདྲའི་དགག་པ་གནང་མཁན་རེ་རེ་གཉིས་རེ་མ་རེད། མཁས་པ་མང་པོ་བྱུང་ཡོད་རེད། ད་དེ་ཚོས་དགག་པ་གནང་དུས་ཙང་ནས་དང་པོ་སྔོན་ལ་ཕར་དགག་པ་གཅིག་བརྒྱབ། ད་དེ་ལ་ཡང་ཚུར་ལན་བརྒྱབ་ཡོང་དུས་ཙང་ནས་ཡང་དེ་ལ་ཡང་ལན་གཅིག་བྲིས་བྱས་ནས་དེ་འདྲས་ཀྱི་དཔེ་ཡང་ནས་ཡང་དུ་དགག་པ་སྐྱོན་ཡག་གི་ལུགས་སྲོལ་ཡོད་རེད་བ། ད་ག་ནང་བཞིན་གྱི་ད་ལྟ་ང་ཚོའི་སེ་ར་རྗེ་བཙུན་པའི་གི་གོ་ལན་དང་ཤགས་ལན་དེ་ཚོ་སྐུལ་མ་གནང་མཁན་དེ་བྲིས་ཤོག་ཞེས་སྐུལ་མ་གནང་མཁན་དེ་མི་བསྐྱོད་རྡོ་རྗེ་རེད་བྱས་བྱས་དེ་འདྲའི་གི་གསུང་སྲོལ་ཅིག་ཡོང་བསྡད་འདུག་དེ་ཚོ་ལ་ཡང་བལྟས་པ་ཡིན་ན། མི་བསྐྱོད་རྡོ་རྗེ་ཁོང་གིས་དང་པོ་རྙིང་མ་ལ་ཡང་དགག་ཡིག་ཅིག་བྲིས། ད་དེ་འདྲའི་བྲི་ཕོད་པའི་གི་བློ་ཁོག་རེ་ཡོད་པ་བྱས། ད་དེའི་རྗེས་ལ་ཡང་། ཨ་ནི། སོ་སོས་བྲིས་བཞག་པ་དེ་ངས་བྲིས་པ་ཡིན་ཟེར་ངོས་ལེན་གནང་མི་ཕོད་པར་ཨ་ཡོད་ན་བསམ། ལྷག་པར་དུ་དགག་ཡིག་དེ་བྱུང་ནས་དུས་ཚོད་རིང་པོ་མ་ཕྱིན་པ་བྱས་བྱས་ཨ་ནི་ལམ་སང་མི་བསྐྱོད་རྡོ་རྗེ་ཁོ་རང་གིས་འདི་ངས་བྲིས་པ་མ་ཡིན་བྱས་བྱས་གསུངས་པ་རེད་བ། ད་དེ་ལམ་སང་དེ་འདྲ་གསུང་དགོས་དོན་ཡང་ཞེ་དྲག་མི་འདུག་ག་ད་གལ་སྲིད་ཁོང་གིས་བྲིས་པ་ཡིན་ན་ཟེར་གོ། དེ་འདྲ་ཡིན་དུས་ཙང་ནས་ཕྱོགས་མང་པོ་ཅིག་ནས་བརྟག་དཔྱད་བྱས་ཡོང་དུས་ཙང་ནས། ཨ་ནི་ཕལ་ཆེར་དེ་རྙིང་མའི་གི་དགག་ཡིག་དེ་མི་བསྐྱོད་རྡོ་རྗེས་མ་མཛད་པའི་ཕྱོགས་དེ་ལ་རྒྱུ་མཚན་མང་བ་འདྲ་པོ་ཅིག་ཅིག་དང་། ད་ག་ནང་བཞིན་ཁོང་གིས་དགག་ཡིག་དེ་ལ་དགག་ལན་བརྩམས་པ་དེ་ཡང་དངོས་གནས་དྲང་གནས་ཁོ་རང་གིས་དེ་འདྲའི་གི་དགག་པ་སྐྱོན་མེད། དེ་འདྲའི་གི་གནས་ཚུལ་བདེན་པ་དེ་གསལ་པོ་བཟོ་ཡག་གི་ཆེད་དུ། ཨ་ནི་དེ་འདྲའི་གི་ད་ལན་སྐྱོན་བཞག་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་ང་རང་དེ་འདྲ་མཇལ་གྱི་འདུག་ད་ཡིན་ན་ཡང་རྒྱ་ལ་གལ་སྲིད་ཟེར་བ་དང་རྟག་པ་མཐའ་བཟུང་བྱས་ནས་ད་གལ་སྲིད་ཡི་གེ་དེ་ཁོང་གིས་མཛད་པ་ཡིན་ན། ད་ག་འདྲ་རེད་ལབ་ཡིན་ན། ད་ཁོང་གལ་སྲིད་མི་བསྐྱོད་རྡོ་རྗེ་གི་རྙིང་མའི་དགག་ཡིག་དེ་ཁོ་རང་གིས་མཛད་པ་ཡིན་ན་ཡང་། ང་ཚོའི་བསམ་བློ་གཏོང་ས་ཅིག་ག་རེ་ཡོད་རེད་ལབ་ཡིན་ན། ཁོང་གིས་དང་པོ་ཅིག་མ་དོགས་འདྲི་འདྲ་པོ་ཅིག་གནང་། དོགས་པ་འདི་འདྲ་འདི་འདྲ་འདུག་ཟེར་དྲི་བ་འདྲ་པོ་དྲི་བའི་ལམ་ནས་ཕར་དགག་པའི་བཟོ་ཞིག་གནང་། དགག་པ་གནང་བཞག་པ་དེ་ལ་ཡང་ཁོ་རང་གི་དྲིས་ལན་དེའི་ནང་ལོགས་ལ་ཡང་དོགས་པ་དེ་ཚོ་ལ་ཡང་རེ་རེ་བཞིན་དུ་སླར་ཡང་ཞིབ་འཇུག་གཏིང་ཟབ་མོ་གནང་། དྲི་བ་རེ་རེ་ལ་བའི་ལན་བསྐྱོན། ད་ནང་བཞིན་དམིགས་བསལ་གྱི་གསལ་བཤད་གནང་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ སྔ་འགྱུར་རྙིང་མའི་བསྟན་པ་ལ་གནོད་ལས་ཕན་ཆེ་བ་འདྲ་པོ་ཅིག་བྱུང་ཡོད་རེད་བསམ་དྲན། ཡིན་ན་ཡང་བློ་ཕམ་ཤོས་ཀྱི་གནས་ཚུལ་དེ་ག་རེ་རེད་ཟེར་ལབ་ཡིན་ན། ང་ཚོ་ཕྱིས་སུ་བྱོན་པའི་བཀའ་བརྒྱུད་པའི་རྗེས་འཇུག་ཡིན་ནའང་འདྲ། ད་ནང་བཞིན་སྔ་འགྱུར་རྙིང་མའི་རྗེས་འཇུག་ཡིན་ནའང་འདྲ། དེ་ཚོ་ཚང་ཕལ་ཆེར་དེ་གིས་ཀརྨ་པའི་རྙིང་མ་ལ་དགག་པ་བརྒྱབ་ཡོད་རེད་བྱས་ཀྱི་ཁྱབ་བསྒྲགས་གནང་བ་མ་གཏོགས་པའི་གི་མི་བསྐྱོད་རྡོ་རྗེ་གིས་དེ་ལ་ལན་འདི་འདྲ་བརྒྱབ་ཡོད་རེད་ཅེས་གསུང་མ་ཐུབ་པ་དེ་གིས། དེ་ནས་རྙོག་དྲའི་གི་རྒྱུན་དེ་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡང་ལྷག་བསྡད་ཡ་དེ། གཙོ་བོ་ང་རང་ཚོ་རྗེས་འཇུག་འདི་ཚོས་ཀྱི་རང་གི་བསྟན་པ་དང་བླ་མ་ལ་འགན་མ་འཁུར་བའི་གནས་སྟངས་དེ་རེད་བསམ་དྲན། དགག་པ་བརྒྱབ་པ་རེད། མི་བསྐྱོད་རྡོ་རྗེ་གིས་རྫོགས་ཆེན་ལ་དགག་པ་བརྒྱབ་པ་རེད། རྙིང་མ་ལ་དགག་པ་བརྒྱབ་པ་རེད་གསུང་ཡ་ཅིག་མ་གཏོགས་པའི་གི། ད་མི་བསྐྱོད་རྡོ་རྗེ་གིས་རྙིང་མའི་གི་སྐོར་ལ་ཡ་དོགས་པ་ཡོད་ས་དེ་ཚོ་ལ་ལན་འདི་འདྲའི་བརྒྱབ་ཡོད་རེད། ག་རེ་ཟེར། དོགས་པ་སེལ་ཡག་གི་ཨ་ནི་ལན་འདི་འདྲའི་བརྒྱབ་ཡོད་རེད་གསུང་ཡ་མི་འདུག་ག། ཞེ་དྲག་གསུང་གི་མི་འདུག་ག། འོ་ད་དེའི་རྒྱུ་མཚན་བརྟེན་ནས་ད་ག་རེ་ཟེར། རྙོག་དྲའི་རྒྱུན་ལོ་བརྒྱ་ཕྲག་ནང་གནས་ཡག་ཅིག་དེ་ད་ང་ཚོ་རྗེས་འཇུག་ཚོས་ཞེ་དྲག་མ་འཇོན་པ་འདྲ་པོ་ཅིག་དེ་འདྲའི་ཅིག་ལ་ཡང་མཐོང་གི་འདུག། ད་རྒྱུ་མཚན་གཉིས་པ་དེ་ལ་ཡང་ག་རེ་ཟེར་ན། ཕྱིས་བྱོན་གྱི་མཁས་པ་མང་པོ་ཅིག་གིས་མི་བསྐྱོད་རྡོ་རྗེ་གིས་བརྩམས་པ་གཞི་བཞག་གནང་བྱས་ཨ་ནི་དེ་ལ་ཡང་ལན་གནང་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་དེ་འདྲས་ཡོང་དགོས་དོན་རེད་པ་ག་རེ་རེད་ལབ་ཡིན་མིན་ན། ད་དེ་ལ་ཡང་རྒྱུ་མཚན་གཙོ་བོ་གསུམ་འདུག་དྲན་གྱི་ཡོད་རེད། ད་རྒྱུ་མཚན་གཙོ་བོ་གསུམ་འདུག་བསམ་དྲན་གྱི་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་མིན་ན། ཨ་ནི་ག་རེ་ཟེར། རྒྱུ་མཚན་གཙོ་བོ་དེ་མི་བསྐྱོད་རྡོ་རྗེ་གི་དགག་ལན་མ་གཟིགས་པའི་གི་ཉེར་ལེན་ལ་བརྟེན་བྱས་ནས་བྱུང་འདུག་བསམ་པ་རེད་དྲན་གྱི་འདུག། དེ་ལ་ཡང་ཁོང་རྣམ་པ་ཚོས་ཀྱི་དགག་ལན་དེ་མ་གཟིགས་པའི་རྒྱུ་མཚན་ད་ག་འདྲ་ཅིག་ཡོད། རྒྱུ་མཚན་ཁག་ཁ་ཤས་ཤིག་མཐོང་གི་འདུག། ད་དེ་ནང་ནས་རྡོག་རྡོག་རུ་ཞུས་པ་ཡིན་ན་རྒྱུ་མཚན་གསུམ། རྒྱུ་མཚན་དང་པོ་དེ་ག་རེ་ཟེར་ལབ་ཡིན་ན། ད་ང་རང་ཚོ་སྐབས་དེ་དུས་ཙ་ནས་ད་དུས་རབས་16་པ་འཁེལ་བསྡད་ཡོད་རེད། དུས་རབས་16་པའི་སྐབས་ལ་ཡ་བོད་ལ་ཡ་ད་ལྟ་ནང་བཞིན་གྱི་ད་ཆ་འཕྲིན་གྱི་དུས་རབས་ཟེར་མ་རེད་པས། Information Era ཟེར་མ་རེད་པ། ད་དེ་འདྲའི་ཆ་འཕྲིན་གྱི་དུས་རབས་ཅིག་ལ་སླེབས་ཡོད། དེ་འདྲའི་ཡིན་དུས་ཕན་ཚུན་གཅིག་གིས་གཅིག་ལ་ཡི་གེ་གཏོང་རེས་བྱ་ལ་ཡིན་པ་ཡིན་ན་ཡང་ལས་སླ་པོ་རྩ་ནས་ཡོད་མ་རེད། ལྷག་པར་དུ་ཕྱག་དཔེ་མང་པོ་ཅིག་ག་རེ་ཡོད་རེད་ཟེར་ན། ལག་པས་བྲིས་བཞག་རྒྱུ་རྒན་ཡ་མང་ཆེ་དེ་ལག་པས་བྲིས་བཞག་རྒྱུ། ད་ལག་པས་བྲིས་བཞག་རྒྱུ་དེ་ལ་ལག་པས་བྲིས་བཞག་རྒྱུ་དང་པོ་མ་དཔེ་གཅིག་མ་གཏོགས་མེད་པ་བྱས་རེད་པ། མ་དཔེ་དཀོན་པོ་ཞེ་པོ་བྱས། ཕལ་ཆེར་མ་དཔེ་གཅིག་མ་གཏོགས་མེད་པ་ཡིན་པ་ན། ད་དེ་མ་དཔེ་བཤུ་དགོས་རེད་པ། མི་གཅིག་གིས་དཔེ་རེ་རེ་བཞིན་དུ་བྱས་ནས་དཔེ་བཤུ། དེ་དཔེ་བཤུ་ནས། ད་དེ་ནས་ཕར་ཁྱབ་སྤེལ་ཡོང་ཡ་ལ་དེ་ལ་བརྟེན་ནས་དཔེ་བཤུ་ནས་དཔེ་བཤུ་ནས་ལག་པ་རང་གིས་བྲི་དགོས་དུས་ཙང་ད་དེ་འགྲེམས་སྤེལ་བྱེད་ཡ་ལ་ཡ་དེང་སང་གི་མི་ཡིས་བསམ་བློ་གཏོང་མི་ཐུབ་པའི། དེང་སང་གི་མི་ཡི་བློ་ལ་འཆར་མི་ཐུབ་པའི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ད་ལྟ་ང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན། ད་ལྟ་འདྲ་པོ་ཅིག་ཡིན་པ་ཡིན་ན། དཔེར་ན་སོ་སོའི་གི་WeChat དེ་འཕྲིན་ཕྲན་གྱི་གྲོགས་ཚོམས་ཀྱི་ནང་ལོགས་ཅིག་བཏང་བཞག་ན། ཡང་ན་ངོ་དེབ་Facebook ནང་ལ་ཅིག་བཞག་བཞག་པ་ཡིན་ན། དེ་བཞག་བཞག་པ་ཙམ་ཞིག་གིས་ལམ་སང་མི་མང་པོ་ཅིག་གིས་མཐོང་ཐུབ་ཡ་འདྲ་པོ་ཅིག། སྐར་མ་ཁ་ཤས། སྐར་ཆ་ཁ་ཤས་ནང་ལ་མི་མང་པོས་མཐོང་ཐུབ་ཡ་ཆགས་འདུག། དེ་འདྲ་ཡིན་དུས་ཙང་ནས། སྐབས་དེའི་གི་མཁས་པ་མང་པོ་ཅིག་གིས་མི་བསྐྱོད་རྡོ་རྗེ་གིས་མཛད་པར་གྲགས་པའི་དགག་ཡིག་དེ་གཟིགས། ཡིན་ན་ཡང་དེ་ལ་དགག་ལན་འམ་གསལ་བཤད་གནང་བཞག་པ་དེ་མ་གཟིགས་པ། དེ་འདྲའི་གི་གནས་སྟངས་ཡོང་ཡག་གི་ད་གང་ལྟར་སྐོར་ཅིག་ཡོང་ཡག་གི་ག་རེ་ཟེར་ད་ཅིག་ཆ་དེ་ད་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ཁོ་རང་ཚོས་ཀྱི་དགག་པ་གཟིགས་ལ་དགག་ལན་མ་གཟིགས་པ་དེ་ལ་ཡང་ཁག་ཞེ་དྲག་ཡོད་མ་རེད་བསམ་གྱི་འདུག། རྒྱུ་མཚན་གཉིས་པ་དེ་ག་རེ་རེད་ལབ་ཡིན་ན། མི་བསྐྱོད་རྡོ་རྗེ་གིས་ད་ལྟ་རྙིང་མའི་དགག་ལན་འམ་གསལ་བཤད་དེ་མཛད་ནས་ལོ་གཅིག་གི་རྗེས་ལ་ཡང་དགོངས་པ་རྫོགས་རེད། མི་བསྐྱོད་རྡོ་རྗེ་དེ་དགུང་ལོ་48་མ་གཏོགས་བཞུགས་ཡོད་མ་རེད་བ། ད་ལྟ་དེ་དགག་ལན་དེ་46་སྐབས་ལ་ཡང་བརྩམས་གནང་རེད། དེའི་རྗེས་ལ་ལོ་གཅིག་གི་རྗེས་ལ་དགོངས་པ་རྫོགས་སོང་། དེ་འདྲ་ཡིན་དུས་ཙང་ནས་ཁོང་གིས་ཕར་བཀའ་ལན་གནང་བཞག་པ་དེ་མི་བསྐྱོད་རྡོ་རྗེ་དགོངས་པ་རྫོགས་པའི་རྐྱེན་གྱིས། ཨ་ནི་མི་མང་པོ་ཅིག་ལ་ཡང་ཁྱབ་སྤེལ་བྱེད་མ་ཐུབ་བྱས། རྒྱ་མཚོའི་ནང་ལ་རྡོ་གཡུག་བཞག་པ་ནང་བཞིན་ གོ་མེད་ཚོར་མེད་དུ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ག་རེ་ཟེར་ན་རྩོམ་པ་པོ་ཁོ་རང་དགོངས་པ་རྫོགས་སོང་། བྱས་ཙང་ནས་མུ་མཐུད་ནས་རྒྱུན་སྐྱོང་བྱེད་མཁན་དང་དེའི་ཐོག་ལ་ཡ་ཅིག་བ་ཤུགས་རྒྱག་མཁན་རབ་ཞེ་དྲག་མེད་པ་བྱས། ང་ཚོའི་སྔོན་ལ་སྐབས་དེ་དུས་ཀྱི་གནས་སྟངས་གཅིག་པུ་བསམ་བློ་མ་བཏང་། དེང་སང་ད་ལྟའི་གནས་སྟངས་གཅིག་པུ་བསམ་བློ་བཏང་པ་ཡིན་ན་ཡང་ང་ཚོས་དེ་ར་སྤྲོད་གསལ་པོ་ཡོང་གི་རེད། ད་ལྟ་ང་ཚོའི་གི་མི་ཡུལ་རྡོ་རྗེའི་དགག་ལན་དེ་མཇལ་ཡག་ཡོད་པ་དེ་ཡང་གཙོ་བོ་1998ཀྱི་རྗེས་ལ་ཡང་། 99འི་ནང་དུ་བ། ཨ་ནི་འབྲས་སྤུངས་དང་པོ་ཏཱ་ལའི་ནང་ལོགས་ནས་མི་བསྐྱོད་རྡོ་རྗེའི་གསུང་རྩོམ་རྙིང་པ་མང་པོ་ཅིག་རྙེད་ཡོང་རྙེད་པ་རེད་བ། འོ་ད་དེ་ལ་བརྟེན་ནས་ཨ་ནི་གཞི་ནས་མི་བསྐྱོད་རྡོ་རྗེ་གི་སྔ་འགྱུར་རྙིང་མ་པ་ལ་དགག་ལན་འདི་འདྲ་ཅིག་འདུག་ཟེར་ཡག་ཅིག་ང་ཚོས་མཇལ་ཡག་བྱུང་བ་རེད། མ་གཏོགས་དེའི་སྔོན་ལ་མི་བསྐྱོད་རྡོ་རྗེ་དགག་ལན་ཁོ་རང་ང་རང་ཚོས་དེ་ད་ལྟ་ཡིན་ན་ཡང་མཇལ་ཡག་ཁག་པོ་ཞིག་ཆགས་བསྡད་ཡོད། ད་འབྲས་སྤུངས་དང་པོ་ཏཱ་ལའི་ནང་ལོགས་བཞུགས་བསྡད་པའི་གི་ཕྱག་དཔེ་དེ་ཚོ་ཕལ་ཆེར་དེ་ལོ་300ལྷག་ཙམ་གྱི་རིང་ལ་ཡང་ཕྱི་ལོགས་ཀྱི་མི་ཚོས་མཇལ་ས་མེད་པ་དེ་འདྲའི་གི་ས་ཆ་ཅིག་ལ་བཞག་ཞུ། དེ་འདྲ་ཡིན་དུས། ཨ་ནི། ད་གང་ལྟར། རྒྱུ་མཚན་མང་པོ་ཅིག་བཏང་ཡོང་དུས་དེ་འདྲའི་གི་ག་རེ་ཞུ་མི་བསྐྱོད་རྡོ་རྗེའི་གསུང་དེ་ཚོ་སྔོན་ལ་ཡང་མཇལ་ཡག་ཁོ་རང་ལ་ཡང་དཀའ་ལས་ཁག་པོ་ཡོད་པ་ཡིན་ན་ཡང་དེ་སྤྱི་བཏང་གི་མི་ཚོས་མཇལ་ཐུབ་ཡག་ཁོ་རང་ལ་དཀའ་ངལ་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད།